ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ལྟ་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱོད་ཚོ་ཚང་མ་བདེ་བོ་ཡིན་གྱི་རེད། ཨ་ནི་ང་རང་ཡང་བདེ་བོ་ཡིན། ཨ་ནི་ད་རེས་ངའི་བརྙན་ཐུང་ག་རེ་བཟོས་ལབ་ན། ཨ་ནི་དུས་ངོས་དེ་ལ་མི་དེ་ཚོ་གིས་ཁྱོད་ཁྱོ་ག་ལས་ཀ་ག་རེ་བྱེད་དགོས་རེད། ལས་ཀ་ག་པར་བྱེད་དགོས་རེད་ལབ་འདི་འདྲ་སྐད་ཆ་དྲིས་འདུག་ར་ཁ་ཤས། ཨ་ནི་ད་རེས་ངས་ཀྱི་དེ་ལན་མ་རྒྱག་པ་བྱས། ཨ་ནི་ཁོ་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དང་ལས་ཀ་ག་པར་ལ་བྱེད་ཀྱི་ཡོད་མེད་དང་། ཨ་ནི་ད་སོ་སོ་གི་མི་ཚེ་ནང་ལོགས་ལ་དཀའ་ལས་རྒྱབ་སྟངས་ལབ་ན་ཅིག་ཡོད་ར། ད་འོ་འདི་སྒང་ལ་ཨ་ནི་ཡིན་ཅིག་བཟོ་གི་ཡིན། ད་རེས་ངས་ཁོ་ལས་ཀ་ག་པར་བྱེད་ཀྱི་ཡོད་མེད་དང་ལས་ཀ་ཨ་ནི་ག་རེ་བྱེད་ཀྱི་ཡོད་མེད་འདི་སྒང་ལ་བརྙན་ཐུང་བཟོ་ཡ་ཡིན། བརྙན་ཐུང་འདི་ངས་བཟོས་མ་རེད་ད། བརྙན་ཐུང་བཟོ་མཁན་དེ་ད་རེས་ངས་ཁོ་ལ་རྩིས་སྤྲད་བཞག་ཡིན་པ། ཨ་ནི་ཁོ་ལ་བརྙན་ཐུང་ཅིག་རྒྱབ་རོགས་བྱེད་དང་ལབ་ཡིན། ངས་ཡ་ལས་ཀ་བྱེད་ས་ལ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་དང་། ཨ་ནི་ལམ་ཁ་ལ་ད་སོ་སོ་སྟོང་པ་ར་ན་ཨ་ནི་བརྙན་ཐུང་ཅིག་བརྙན་ཐུང་ཆུང་ཆུང་ཅིག་བཟོ་རོགས་བྱེད་དང་ལབ་ཡིན་པ། ཨ་ནི་ཁོ་གིས་ཡ་ཡ་བཟོ་དགོས་ལབ་སོང་། ཨ་ནི་བྱས་ཙང་ད་རེས་བརྙན་ཐུང་འདི་ཨ་ནི་ཁོ་གིས་བཟོས་རེད། ཨ་ནི་ཁྱོད་ཚོ་གིས་དེ་ལ་མུ་མཐུད་ནས་གང་མང་མང་གཟིགས་རོགས་གནང་། ཨ་ནི་ཁོ་གི་བརྙན་ཐུང་བཟོ་རྒྱུ་དེ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་། ཨ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། ཨོ་རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། ད་ཞོགས་ཀས་ཆུ་ཚོད་11་རེད་ཤག་ཞོགས་ཀས་ཆུ་ཚོད་11་དང་སྐར་མ་8། 11་དང་སྐར་མ་8་ལ་དེ་10་དང་སྐར་མ་8་རེད་ཤག 11་ལས་ཀ་འགོ་ཚུགས་ཀྱི་རེད། ད་ང་ནང་ལ་ལས་ཀ་ཐོན་བསྡད་ཡོད། ལམ་ཁ་ལ་སྐར་མ་40་50་འགྲོ་བར་ད། འོ་དེ་ཡོད། མ་ཐོན་དུས་ཉི་མ་གཅིག་ཚར་ཞིག་རྒྱུག་དགོས་ད། འོ་རྣམ་པ་ལྷན་རྒྱས་ད་ལས་ཀ་འགྲོ་དུས་ནང་སླེབས་ཚར་ཡིན། འདི་ནི་མ་ས་རིང་གི་སའིཌ་རེད། ཕ་ཅིག་འདི་མ་ལམ་ཁ་མཐོང་གི་འདུག་འདི་ཞོགས་ཁ་ཞིག་བྱས། ནི་ཡར་འདི་ཊིབ་ཊའུན་ནི་བོད་པ་ཚང་ཡ། འོ་དེ་ད་ང་ལུས་བློང་ནི་མ་འཇུ་འགྲོ་གི་ཡོད། ལུས་བློང་ནི་མ་འཇུ་ལས་ཀ་འགྲོ། འོ་རྣམ་པ་ལྷན་རྒྱས་ཚོ་ད་མེ་ཊོ་མ་བབས་ཚར་ཡིན། ད་ཟ་ཁང་ཕར་འགྲོ་ཡ་ལ་སྐར་མ་འདི་ཁང་པ་རྒྱག་དགོས་རེད། ཆུ་ཚོད་11་ཟིན་ཟེར་ཤག་ད་ལས་སྐར་མ་10་འགྲོ་ཆ་ཡིན་ཟེར། ལས་ཀ་ལ་སྐར་མ་10་ཅིག་ལི་ཐེབས་ཡིན་ཟེར་རེད། ད་པེ་རི་15་ལ་འདི་འབྱོར་ཏེ། ང་ལས་ཞིག་པེ་རི་15་ར། ལམ་ཁ་དེ་སྙིང་རྗེ་མོ་ད། ད། དེ་རུ་མི་འདུག་ག་རེ་བལ་དུ་ཡོད་གོ། དེ་ཟ་ཁང་ལས་ཟ་ཁང་། ས་ལུ་ལས་ས་ལུ། Qu'est-ce que tu fais ? ཆུང་ཆུང་ཞིག་སྟོན་ར། འདི་གཉིས་ལས་ཀ་བྱེད་ས་རེད་དེ། ལ་ཀ་ཞིག་ཏོ། འདི་ལྟ་ན་ཡག་པོ་མེད། ངས་ཀེམ་ར་འདི་བྱེད་དོ། ངས་ལས་ཀ་བྱེད་ས་དེ་རེད་འདི་དང་། Sushi rice。等一下，我叫你。这个本来不要那个。 Ouais, c'est vrai. Pas besoin de... Juste appuyer à côté et tu fais une vidéo. Ah, ok. 这个年代也是你，我以为你60多岁。 ཚིག་ཐོག་པ་ལས་མང་འདུག་དམ་ཚ་ཟིན་ནི་ལ། 没开始我知道。我觉得6, c'est bon, 6, c'est bon, ça va. Les gars, comme ça, c'est moi, je suis un professionnel. Moi, c'est caméra professionnelle. 你的那个大的拿过来。 Moi, c'est vidéo caméra. Mais c'est compliqué. Allez. Moi, c'est compliqué. 我叫的 Home Minister 叫我弄这个。 Sushi ou vidéo ? Hein ? Sushi ou vidéo ? Vidéo. Attends, il est où le mic ? Voilà. 现在就 special 啊。你真的拍的还是乱拍的？ 乱拍。乱 拍。拍的好一点，行吗？ 没。 没事。啊，这小帽子。啊。C'est qui le chef ? C'est Tampa, hein ? Tampa le chef. ལྷན་རྒྱས་ཚོ་ད་ཞོགས་ཀའི་ལས་ཀ་དེ་ཚར་ཚར་ནས་ད་དགོང་དག་ལས་ཀ་འགོ་ཚུགས་ཀྱི་ཡོད། ད་ལྟ་ཆུ་ཚོད་7་པ་ཕྱེད་ཀ་ཟིན་ཟིན་ཡོད། ད་ལྟ་ཨོ་ཌར་ལེན་མ་སོང་བ་འདི་ཕྱིན་ནས། དེ་བཞིན་ད་ལས་ཡོད་ཀྱི་ར། འདི་དེ་སུའི་རེད། ད་རེས་ཀེ་མ་ར་དེ་ཕ་ག་ལ་མི་འདུག་ད་ཅིག་སུས་ཟེར་གི། སྒོར་མོ་24། Mec, c'est bon. Tu veux? Yes. 1200 euros. ད་ཡ་ཡ་ཀོ། Concombre, crevettes, tempura. ཨོ་རྣམ་པ་ལྷན་རྒྱས་ད། ལས་ཀ་བྱེད་ཀྱི་མི་རེ་འགྲོ་རྒྱག་སོང་ཟེར་དེ་རིང་ཨོ་ཌར་མི་འདུག་སོང་མི་འདུག་ཡ་རམ་སོ་ད་ལས་མཚམས་བཞག་འགྲོ་ཡི་ལས་མཚམས་བཞག་ནང་ལས་འགྲོ། ཡ་དགོང་དག་ལས་ཀ་འགྲོ་ར། ཞོགས་ཀའི་ལས་ཀ་ཚར་རེད། ཌིས་ཀ་ཤན་ཞིག་ཕྱིན་ཏེ་ཞིག་ད་ནང་ནང་ཅིག་གི་བཟོ་བཅོས་རུ་བཏང་འདུག་ཟེར་ར། ད་དེ་འདི་ཟེར་བ་རེད་འདི་ཟེར་བ་རེད་ཡ། ཁོ་ར་ཚོ་སེམས་ཤུགས་སྐྱེད་དེ་ཤི། ང་ཆེ་ཏོ་མེད་ཨ་ཡོང་ཁོ་ར། སང་ཆེན་པོ་ཆེན་པོ་གུ་ཁྱ་གང་རྒྱབ་ཅི་འབྱོར། ཨོ་རྣམ་པ་ལྷན་རྒྱས་ད་ལས་ཀ་ཚར་སོང་། ད་ད་རིང་ངའི་སྐྱེ་དམན་ལས་ཀ་བསྐུར་རྒྱུ་དེ་ད་བྱས་ཚར་ཡིན། ད་ལས་ཀ་ཚར་དུས་ནས་མར་འགྲོ་དེ་ཏིས་ཀྱང་ངས་རྒྱབ་ཕ་གཅིག་སྟོན། ལྕགས་རིང་པོ་ཏིས་གཅིག་སྟོན་ར། ད་དེ་ནས་མར་འགྲོ་ར་ལྕགས་རིང་པོ་མཐོང་གི་རེད་ཡ། གཞན་པ་ང་འདྲེ་འགྲོ་ཏིས་ཏིས་སྐྱེ་དམན་ལས་ཀ་བྱེད་སའི་བེ་ཏྲོ་ཞིག་རྒྱག་ཤི་ལ་ས། འོ་དེ་ད་ག་ས། འོ་དེ་བེ་ཏྲོ་ཏིག་ཅན་ཡིན། ཨ་ནི། ཀེམ་ར་སྐད་ཤེས་དེ་དཀའ་ལས་ཁག་པོ་ཞིག་འདུག་གོ་དུས་སུ། ད་དེ་ཟིང་ལྕགས་རིང་པོ་ཞིག་གཏོང་ར་ཟིང་ལས་ཀ་བྱེད་ས་ཞིག་དེ་ས་འགྲོས་དེ་མ་མཐོང་གི་ཡོད་སོང་ཚེ། ཆུ་ཚོད་10་དང་ཕྱེད་ཀ་ཟིན་འགྲོ་ཐུབ། ང་དོན་ལས་མི་ཐང་ངས་ལས་ཀ་བྱེད་རྒྱུ་རོ་ཏིས་མང་སྐྱ་བོ་སོང་ཚོད་ར། ཚོང་བྱེད་མི་འདུག་ཁར་སྐྱ་བོ་ར། དེ་དེར་དོ། ཚོང་ཡོད་ག་བྱེད་ན། ཡང་སུ་སུ་རྒྱལ་འགྲོ་ཡོད་ར། མང་པོ་མི་འདུག་ཨ་ནི་རྒྱལ་མི་འདུག་ལྕགས་རིང་པོ་ཏིས་ཅི་གཞན་ཅིག་ཁྲིད་དགོས་ར། ད་མ་གི་དེར་དེ་རྩེབ་ཏོ་རུ་མཐོང་གི་འདུག་དེར་གློག་པར་མི་འདུག་ལྕགས་རིང་པོ་ཞིག་འོ་དེ་ཡག་པོ་མཐོང་གི་འདུག་མ་གི་ལྕགས་རིང་པོ་དེ་ད་དཀར་པོ་རུ་དེ་མ་དཀར་པོ་ཞིག་མཐོང་གི་འདུག་འོ་དེ་རྩེབ་ཏོ་དེ་རེད་ན་འོ་ན་ཡག་པོ་མཐོང་གི་འདུག་དེ་ཁོང་ཚོ་ཁར་ཚ་དེ། འོ་ལྕགས་རིང་པོ་དེ་ཡག་པོ་ཞིག་སྟོན་གྱི་འདུག་ཁོ་གློག་དེ་དམ་དུ་གློག་སྤར་དགོས་དང་ཡ་ལྕགས་རིང་པོ་ཞིག་འོ་དེ་ཡག་པོ་སྤར་མི་འདུག་གློག་སྤར་རན་ཆ་ཚང་མཐོང་གི་རེད་ཡ། འོ་དེ་འདྲ་རེད། ད་ལས་ཀ་ཚར་ན་ལས་འགྲོ་ར་ཡ། དགོན་ལ་འཛིན་པ་དེ་ཡོད་ད་གྲོ་ཞིག་བར་དགོན་གྱི་སོང་། ད་ད་ལ་གཉིས་གསུམ་རྒྱུག་ལིག་ར་ད། ད་གྲོ་ཡོད་རེད་ཅི། འདུག་ཞེ་ཡ་ཡང་ཚེ་རིང་ཡང་ནང་ལས་ཟིན་པ་མི་ཐུབ་ཟེར། མ་མ་ལྟད་མོ་སྟོན་མེད་ན་ད་ཁོང་ང་བསུ་བ་ལིག་རེད། ལྟད་མོ་འགྲོ་སྟོན་བྱས་ན་ཡང་སྤུ་ལྟད་མོ་མཐོང་གི་འདུག་མཚམས་མཚམས་ཅིག་ལས་ཀ་འགྲོ་བྱེད་ཀྱི་པར་ཏིས་ཏིས་ལྟད་མོ་འགྲོ་སྟོན་ན་ཡ། ཨ་ངོ་ལྟད་མོ་མཐོང་བསྡད་འདུག་ཡ། ཨ་ནང་ལི་ལ་སྟོན་གོ། ད་ངས་ལས་འགན་དེ་འགྲུབ་འགྲོ་རེད། ཡག་པོ་ཡག་པོ་བཟོས་ཏེ་ད་རུང་བྱ་ལོ།